གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོ་སློབ་ཚན་B1 mots les plus utilisés de la langue française, les verbes, numéro 186. B1 ཧྥ་རན་སི་གི་ནང་གི་བྱེད་རྒྱུན་སྤྱོད་ཀྱི་ཚིག་ནང་ནས་བྱ་ཚིག་ཡོད་རེད་དེ། ཨང་186། 86། Décider. ཐག་གཅོད་པ། ཐག་གཅོད་པ། Je dois décider maintenant. ངས་ད་ལྟ་རང་ཐག་གཅོད་དགོས་འདུག Décider དེ་ཐག་གཅོད། Je dois ཟེར་ན་ནི་དགོས་འདུག་གང་ཡིན་ཟེར་ན་ནི་ད་ལྟ་རང་། Maintenant. ད་ལྟ་རང་། Maintenant. Je dois décider maintenant. ཨོ་ཡ། ཡང་མིན་ན་ངས་ད་ལྟ་རང་ཐག་གཅོད་བྱ་དགོས། དེ་ལབ་སྟངས་གཞན་དག་ཅིག་ཡང་ཡོད་རེད། Je dois me décider. ངས་ཐག་གཅོད་དགོས་འདུག Me ཟེར་ན་ནི་རང་ཉིད། སེམས་ནང་ལ་ག་རེ་ཐག་གཅོད་བྱེད་པ་བྱེད་དགོས། Je dois me décider. ངས་ཐག་གཅོད་དགོས་འདུག་ངས་ཐག་གཅོད་བྱ་དགོས། དེ་དང་འདྲ་བོ་དོན་དག Il faut que je décide. Il faut que je décide. ཡང་ན། Il faut que je me décide. ཨོ་ཡ། Me décide ལབ་ན་ཡང་འགྲིག་གི་རེད། གང་ཡིན་ཟེར་ན་ང་གི་ཐག་གཅོད་རེད། Je n'arrive pas à me décider. ངས་སེམས་ཐག་གཅོད་མི་ཐུབ། Je n'arrive pas à me décider. ཡང་མིན་ན་ངས་སེམས་ཐག་གཅོད་ཐུབ་ཀྱི་མི་འདུག Je n'arrive pas à me décider. འདྲ་བོ་རེད། ཨོ་ཡ། ངས་སེམས་ཐག་གཅོད་མི་ཐུབ། ངས་སེམས་ཐག་གཅོད་ཐུབ་ཀྱི་མི་འདུག L'indécision ལབ་ན། L'indécision སོབ་སོབ་ཀྱི་རང་བཞིན། སོབ་སོབ། ཁོང་སོབ་སོབ་རེད། Il est indécis. Indécis. Je ne sais pas quoi choisir. Je ne sais pas quoi choisir. ངས་ཅི་ཞིག་གདམ་དགོས་པ་མི་ཤེས། ངས་ག་རེ་གདམ་དགོས་པ་དེ་ཤེས་ཀྱི་མི་འདུག་ངས་ག་རེ་གདམ་ཁ་བྱེད་དགོས་ཡ་ཤེས་ཀྱི་མི་འདུག་ཨོ་ཡ། Je ne sais pas quoi choisir. མགྱོགས་པོ་ལབ་དུས། Je ne sais pas quoi choisir. Tu dois te décider. Tu dois te décider ལབ་ན་ཁྱེད་རང་གིས་ཐག་གཅོད་བྱ་དགོས། Tu dois te décider. ཁྱེད་རང་གིས་ཐག་གཅོད་དགོས་འདུག Est-ce que je dois décider maintenant? ངས་ད་ལྟ་རང་ཐག་གཅོད་དགོས་འདུག་གས། ད་ལྟ་རང་ཐག་གཅོད་བྱེད་དགོས་པས། ངས་དགོངས་དག་ངས་ད་ལྟ་རང་ཐག་གཅོད་བྱེད་དགོས་པས། Est-ce que je dois décider maintenant? Vous devez décider maintenant. ཁྱེད་ཀྱིས་ད་ལྟ་ངེས་པར་དུ་ཐག་གཅོད་བྱེད་དགོས། ཡང་མིན་ན་ཐག་གཅོད་བྱེད་དགོས་ཡོད་རེད། Vous devez décider maintenant. Il faut vous décider vite. ལབ་ན་ཁྱེད་ཀྱིས་གང་མགྱོགས་ཀྱིས་ཐག་གཅོད་བྱེད་དགོས། Il faut vous décider vite. ཡང་མིན་ན་rapidement. ཨོ་ཡ། ངང་སེམས། སེམས་ཕུགས་ཀྱི་བསམ་པར། ཨོ་ ཨོ་ཡ། ཨོ་དུམ་བུ་དེ་ཚར་སོང་།